ཡང་ངས་སྒྲུང་ཅིག་བཤད་གི། མི་གི་ཨ་ད་དྷ་རམ་ས་ལ་མི་གི་ཤོད་ལ་ཡ་སྔ་མོ་སློབ་གྲྭ་ཡོད་རེད། སྔ་མོ་སློབ་གྲྭ་མ་རེད་ག་རེད། ཅིག་རེད། ཨ་ན་མི་གི་ག་ད་མི་གི་ཨེ་ན་མི་གི་དེ་འདི་འདུག་ཨེ་ནི། དགོང་དག་མཚན་ནག་གུང་ལ་ཡ། མི་ཁྱོན་ནས་མེད་པ། སྒོ་ཅིག་ཕྱེ་རྒྱབ་བྱས་ཨ་རོ། དེ་འདྲ་གི་ཅིག་གནོད་པ་རུ་དེ་འདྲ་འདུག་ཟེར་ནས། ཅིག་གདོན་འདྲེ་འདྲ་ཡོད་ས་རེད། དེ་འདྲ་སྐད་ཆ་བྱུང་སོང་། དེ་འདྲ་བྱས་ནི་ང་ལ་ཡ། དེ་འདྲ་བྱེད་ཀྱི་འདུག་ཨེ་ནི་ང་མི་གི་ཅིག་ཡོང་རོགས་བྱེད་ས། ང་ཞབས་བརྟན་ག་གེ་ཤེས་ཀྱི་མ་རེད་ད། ཕྱོགས་གསུམ་གཅིག་རྒྱབ་ཤིང་མ་རེད། ག་གེ་ཤིང་མིན་ག་ཨེ་ཡིན་ནའི་ཅིག་འོང་ཟ་བྱས་ཡིན་ད། ཨེ་དེ་ང་མི་གེ་ཕྱིན་པ་རེད་ད། མི་གེ་ཕྱིན་བྱས། ཨེ་ནི་ང་གཞན་དག་ཞབས་བརྟན་ཞིག་ད་ག་གེ་ཤེས་ཀྱི་མེད། ངས་ག་རེ་བྱས་པ་རེད། བྱང་ཆུབ་སེམས་ཏོག་ཙམ་སྒོམ་བྱས་བསྡད་པ་ཡིན། དེ་ཅིག་གནོད་པ་བྱེད་མཁན་ཅིག་ལྷ་དང་འདྲེ་རུ་ཀླུ་དང་དེ་འདྲ་འདྲ་མི་འདྲ་རུ་ཡོད་པ་ཡིན་ན། ད་དེ་གི་དེ་ང་ཚོ་ནང་བཞིན་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། ཨ་ནི་ཅིག་མི་ལ་ཡང་གནོད་པ་བྱས་པ་འདྲ་བྱས་པ་ཡིན་ན་ཁོ་རང་ཚོ་སྡིག་པ་བསགས་ཀྱི་ཡོད་རེད། སྙིང་རྗེ་འདུག་སྙིང་རྗེ་རེད་བ་ཡ། འདི་བསམ་བློ་བཏང་བྱས། བྱང་ཆུབ་སེམས་བསམ་བློ་ཏོག་ཙམ་བཏང་བ་ཡིན། འདི་ནས་ང་སྐུ་ཡོན་ཞིག་རག་ཡོད་ན་མེད་ན་དྲན་གྱི་སྲིད་མི་འདུག་ཨེ་ནི་དེ་ནས་ཡར་ལོག་ཡོང་བྱས་གཞུག་གུ་ཏོག་ཙམ་ཕན་ཤག་ས། བྱས་ཙང་ཀ། བྱས་ཙང་ཡང་ངས་ཨ་མཆོག་རྒྱུག་ཡ་དེ། སྟོང་པ་རང་མིན་པའི་བཟོ་འདྲ་ཅིག་ཨ་མཆོག་རྒྱུག་བྱས་ཏོག་ཙམ་ཕན་པའི་བཟོ་འདྲ་ཅིག་འདུག་འོ་ད་ཙམ་དཔེ་འདི་ཆ་བཞག་ན། ངས་གཞན་དག་རྟོགས་པར་གྱུར་ཅིག་སྨྲས་པར་གྱུར་ཟེར་ཡ་འདྲ་ག་གེ་བྱས་མེད། ཨ་ཀ་ས་མ་ར་ས་ཤིང་རྟ་ར་ས་མ་ར་བའི་ཟེར་ཡ་འདྲ་ག་གེ་བྱས་མེད། བྱང་ཆུབ་སེམས་ཏོག་ཙམ་དང་སྙིང་རྗེ་དགའ་རབ་ཅིག་སྒོམ་བྱས། ང་གཉིད་ལམ་ལ་དེ་འདྲ་ཡོང་མྱོང་ང་། གཅིག་གིས་གནོད་པ་བྱེད་མཁན་དེ་འདྲ་མེད་འགྲོ་བསམ་པའི་བཟོ་འདྲ་དེ་འདྲ། ཅིག་ཡོང་བསྡད་པའི་ཁ་ཐུག་ལ་ཡ། ཅིག་མཚམས་མཚམས་ལ་ཡ་སྔགས་འདྲ་བགྲངས་ནས་མཚམས་མཚམས་ལ་ཕན་གི། མཚམས་མཚམས་ལ་ཕན་གི་མི་འདུག་ད་ཕན་ཤོས་དེ་དེ་འདྲ་གི་ཅིག་གནོད་པ་བྱེད་མཁན་ཞིག་མེད་འགྲོ་བསམ་པའི་འདྲ་ཡོང་བའི་ཁ་ཐུག་དེ་ཨེ་ནི་སྙིང་རྗེ་སྒོམ་བྱས། དེ་འདྲ་བསམ་བློ་བཏང་དུས་ཨེ་ནི་ཁོ་རང་བཞིན་གྱིས་ཕར་ཞི་འགྲོ་ཡ་ཅིག་གི་དེ་ཡོང་ཐག་ཆོད་རེད། ས་དེ་འདྲ་ཡིན་དུས་ང་ད། ཅེས་གང་ལྟར་བྱང་ཆུབ་སེམས་བསམ་བློ་བཏང་ན་བར་ཆད་ཀྱང་དེ་ཡིས་སྲུང་། ཨེ་ནི། ཅིག་སོ་སོའི་པའི་འཕྲལ་དང་ཡུན་གྱི་ཅིག་འདོད་དོན་ནད་ན་ཚ་དྲག་ཡག་ཅིག་ད་ག་ནང་བཞིན་གྱི་ཅིག་དཀའ་ངལ་རོ་ག་རེ་ཡོད་ནའི་དེ་ཚོ་སངས་ཡག་ད་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་ཡག་རེད། ད་དེ་ལས་ལྷག་པ་ཅིག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ང་ཚོ་དངོས་སུ་མཇལ་ཡིན་ནའི་བྱང་ཆུབ་སེམས་སྒོམ་ཟེར་གསུང་ཡག་ལྷག་པ་ཅིག་ཡོད་མ་རེད། ད་སྣོད་དུ་གྱུར་ན། སྣོད་དུ་མ་གྱུར་ན་ནི་གསུང་གི་མ་རེད་པ། ས་དེ་འདྲ་ཡིན་དུས་འོ་ད་བྱང་ཆུབ་སེམས་ཟེར་ཡག་དེ་བསམ་བློ་བཏང་སྟེ། ད་རང་དོན་སྒྲུབ་ན་ཡང་དེས་འགྲུབ་རྒྱུ་རེད། གཞན་དོན་སྒྲུབ་ན་ཡང་དེས་འགྲུབ་རྒྱུ་རེད། གནས་སྐབས་ཀྱི་འདོད་དོན་སྒྲུབ་ན་ཡང་དེས་འགྲུབ་ཀྱི་རེད། མཐར་ཐུག་གི་འདོད་དོན་སྒྲུབ་ན་ད་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་བྱང་ཆུབ་སེམས་ཡོད་ན་ཡོད་རེད། བྱང་ཆུབ་སེམས་མེད་ན་རྣམ་མཁྱེན་ཐོབ་ཡག་ཡོད་མ་རེད། རྣམ་མཁྱེན་གྱི་གོ་འཕང་ཟེར་ཡག་དེ་བྱང་ཆུབ་སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་རེད། འོ་དེ་འདྲ་ཡིན་དུས། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམ་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ད་སེམས་བསྐྱེད་ཡག་པོ་བསམ་དང་། ད་དེ།